འོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་སློབ་ཚན་A1 A2 L5 partie 3, une amie couturière, la suite des exercices. La suite ཟེར་ན་ནི་གོམ་རིམ་རྗེས་མ་ཡང་མིན་ན་གོམ་སྟབས་རྗེས་མ། La suite. བྱས་ན་ཁྱེད་རང་ཚོ་ཚང་མ་ཧྥ་རན་སིའི་ཐོག་ནས་དེ་གང་རེད་ལབ་དགོས་རེད་ཧ་གོ་སོང་གས། ཁྱེད་རང་གིས་ང་ལ་སྐད་ཆ་བཤད་དགོས་ཡ་ཡོད་པས། ཐབས་ཤེས་གནང་རོགས་གནང་། ཨོ་ཡ་དེ་རེད། Est-ce que tu as quelque chose à me dire? Est-ce que tu as, ཁྱེད་རང་གིས་ཟེར་ན་ནི་ང་གི་ཚབ་ལ། je གི་ཚབ་ལ་དེ་tu as ཆགས་ཀྱི་རེད། རེད་བ། Quelque chose à me dire. ང་ལ་ཟེར་ན་ནི་me། ཨོ་ཡ། Dire ལབ་ན་ནི་སྐད་ཆ་བཤད་དགོས་ཡ་ནི་དེ་རེད། བྱས་ན་ལན་དུ། Est-ce que tu as quelque chose à me dire? ཡང་མིན་ན་tu as quelque chose à me dire? མགྱོགས་པོ་ལབ་དུས་t'as quelque chose à me dire? T'as quelque chose à me dire? ཡང་ལབ་ན་འགྲིག་གི་རེད། དོན་དག་གཅིག་པ་རེད། གཅིག་བྱས་ན་ཁྱེད་རང་འདི་བསམ་བློ་གཏོང་པ་ཡིན། བསམ་བློ་གཏོང་པ་རེད། Est-ce qu'il faut que tu me dises quelque chose? འདིའི་དོན་དག་ཏོག་ཙམ་མི་འདྲ་བ་རེད། དེ་ག་རེ་རེད་དོན་དག་ཁྱེད་རང་ལ་སྐད་ཆ་དྲིས་པ་མི་འདི་ཁག་ཅིག་ལབ་དགོས་རེད། ཡིན་ནའང་ཁོང་ད་ལྟ་བར་དུ་ལབ་མ་སོང་། ཁྱེད་རང་དེ་ག་རེ་རེད་ཤེས་འདོད་ཡོད། བྱས་ཙང་སེམས་བཟང་པོ་གི་དྲི་བ་ཅིག་རེད། Est-ce qu'il faut que tu me dises quelque chose? འོ་དེ་རེད། ཡིན་ན་ཡང་སྤྱིར་བཏང་བྱས་ན་ང་ཚོ་ Est-ce que tu as quelque chose à me dire? ང་ཚོ་སྐད་ཆ་གི་སྐོར་ལ་སྔས་མ་གི་སྐད་ཆ་གི་སྐོར་ལ། ཁྱེད་རང་ཁག་ཅིག་འདོམས་འདོད་ཡོད་པས། ཁྱེད་རང་ལ་ཁག་ཅིག་ལབ་འདོད་ཡོད་པས། Est-ce que tu as quelque chose à me dire? ཁྱེད་རང་གིས་ང་ལ་སྐད་ཆ་བཤད་དགོས་ཡ་ཡོད་པས། ཨོ་ཡ། ནས་ཤེས་ས་ལ་ན། Est-ce que tu as གི་ཚབ་ལ་ Est-ce que vous avez quelque chose à me dire? ཨོ་ཆགས་ཀྱི་རེད། ཨོ་ཡ་དེ་རེད། ཡག་པོ་རེད། ཨ་ནི་གཉིས་པ་འདི། Vous avez quelque chose à me dire? འདི་ལ་ཡང་ལབ་ན་འགྲིག་གི་རེད། དེ་ཤེས་ས་སྙིང་རྗེ་པོ་གཅིག་བེད་སྤྱོད་བྱེད་འདོད་ཡོད་ན། Vous vouliez me dire quelque chose? Vous vouliez me dire quelque chose? འོ་ལབ་ན་ཡག་ཤོས་རེད། འོ་འདི་རེད་ཤག Vous avez quelque chose à me dire? Tu as གི་ཚབ་ལ་ vous avez ཆགས་ཀྱི་རེད། འོ་དེ་རེད། འོ་ཡ། དེ་དུམ་བུ་འདི་ཚར་སོང་། གློག་བརྙན་ཐུང་ཐུང་རྗེས་མ་འདི་ནང་ལོགས་ལ། ཁོང་གིས་ང་ལ་སྐད་ཆ་བཤད་དགོས་ཡ་ཡོད་རེད་པས། འདི་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད། ཁོང་གིས་ཟེར་ན་ག་རེ་རེད། Il། འོ་ཡ། ང་ལ་ཟེར་ན་འདི་འགྱུར་ལྡོག་ཡོད་མ་རེད། Me རེད་ཤག་དེ་ཐབས་ཤེས་གནང་རོགས་གནང་། བརྙན་ཐུང་རྗེས་མ་ནང་ལོགས་ལ་ལན་གཟིགས་རོགས་གནང་།